ཨོ་དེ་ནས་སུམ་རྟགས་ནང་དུ་མཉམ་ཞུགས་གནང་བའི་གི་གྲོགས་པོ་ཚང་མ་ལ་འཚམས་འདྲི་ཞུ། ད་དེ་ནས་དེ་རིང་སྔ་དྲོ་ང་ཡག་པོ་ཁོམ་མ་སོང་། ཅི་སྟེ་ད་ལྟ་བར་དུ་ཡག་པོ་ཁོམ་མ་སོང་། དེ་ནས་ད་ད་ལྟ་ཁ་སང་ང་ཚོ་སྐད་ཆ་ཁ་ཤས་ཅིག་བཤད་རེད་བ། དེའི་འཕྲོ་མཐུད་ནས་མ་ཅིག་ཅུང་ཙམ་བཤད་ཐུབ་ན་བསམ་སོང་། དེ་འདྲའི་བྱས་དུས་ཙམ་པ་ལ་ད་ཁ་སང་ང་ཚོ་རྩ་བའི་ཆ་ནས་དབྱངས་དང་གསལ་བྱེད་ཀྱི་འགྲོ་སྟངས་དང་། དེ་ནས་སླར་བསྡུ་གི་འགྲོ་སྟངས་དང་དེ་ཚོ་ཚང་མ་འགྲོ་ཚར་བ། དེ་འདྲའི་བྱས་དུས་ཙམ་པ་ལ་ད་མཁས་པ་མང་ཆེ་བ་གི་སྤྱིར་བཏང་གི་ཨ་ནི་གསལ་བྱེད་ལ་ག་རེ་ཟེར། ཨ་ནི་སུམ་ཅུ་དང་དབྱངས་ལ་བཞི་འདོད་མཁན་དེ་འདྲའི་བྱས་ནས་འདོད་དུ་ཡོད་རེད་བ། ད་དབྱངས་ལྔ་བཞག་མཁན་གྱི་རིགས་དེ་ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་། དེ་ནས་ད་ལྟ་ལྷ་རམས་པ་ལ་སོགས་པ་བཞག་ཡོད་རེད་བ། ད་ཁོང་རྣམ་པས་ཀྱི་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་གཞུང་དེ་ག་དེ་རེད་ཟེར་དུས་དག་ཡིག་མཁས་པའི་ཁ་རྒྱན་ཟེར་དེ་ནང་དུ། དེ་ནས་ད་ལྟ་ལྷ་རམས་པ་གི་གཞུང་དེ་ག་དེ་རེད་ཟེར་དུས་ཙམ་པ་ལ་ཨ་ནི་སུམ་རྟགས་འགྲེལ་བ་སྐལ་ལྡན་ཡིད་ཀྱི་སྨན་མཛོད་ཟེར་ཅིག་འདུག་བ། འོ་དེ་ནང་དུ་འདུག་དེ་འདྲའི་བྱས་དུས་ཙམ་པ་ལ། ཨོ་རྣམ་པ་ཚོ་ད་མང་ཆེ་བ་གི་ཕལ་ཆེར་དེ་གཞུང་དེ་ཚོ་ཧ་གོ་གི་ཡོད་ཀྱི་རེད། དཔེ་ཀློག་བྱ་ཡོད་ཀྱི་རེད། ཨ་ནི་གལ་སྲིད་དེ་འདྲའི་གཞུང་ག་བ་ཡོད་མེད་ཧ་མ་གོ་མཁན་དེ་འདྲའི་ཡོད་ན་ཁྱད་པར་ཏོག་ཙམ་ཡོད་ཀྱི་རེད་བསམ་སོང་། དེ་ནས་ང་ཚོ་དེ་ག་རེ་ཟེར། སླར་བསྡུ་ལ་ཨ་ནི་རྫོགས་ཚིག་ཟེར་ཡག་གི་མཚན་ཉིད་ད་དེ་མིང་དེ་དང་པོ་བཏགས་མཁན་དེ་སུ་རེད་ཟེར་དུས་ཙམ་པ་ལ་ཨ་ནི་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་རེད་ཟེར་ནས་ང་ཚོ་ལབ་རེད་བ། ཁོང་གི་གཞུང་དེ་ག་བ་ནས་འདུག་གི་ཟེར་དུས་ཨ་ནི་དག་ཡིག་མཁས་ག་རེ་ཟེར། དག་ཡིག་ཉིང་ཁུ་བསྡུས་པ་ཟེར་ཅིག་འདུག་བ། འོ་དེ་ནང་དུ་འདུག་དེ་འདྲའི་ཅིག་ད་ལྟའི་ཁོང་དུས་རབས་ནི་12 11་གི་ད་དེ་ཡི་གི་གནས་སྐབས་ཀྱི་མཁས་པ་ཅིག་རེད་དོ། དེ་འདྲའི་ཅིག་རེད། ད་དེ་ནས་ང་ཚོ་ད་རྩ་བའི་གི་ཆ་ནས་གི་སླར་བསྡུ་འདོད་སྟངས་ད་འོག་ནས་མར་རྣམ་དབྱེ་འགྲོ་གི་རེད་བ། རྣམ་དབྱེ་གི་གནས་སྐབས་སུ་ཡིན་པ་ཡིན་ན་ཡང་ཨ་ནི་ད་དབྱེ་མཚམས་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་རྣམ་པ་ཚོ་གི་དེ་འདྲའི་གཞུང་མང་པོ་ཅིག་ཀློག་ཐུབ་ན་དེ་ནས་གི་མཁས་པ་དེ་ཚོ་གི་དབྱེ་མཚམས་དེ་ཧ་གོ་འགྲོ་གི་རེད་བ། དབྱེ་མཚམས་དེ་ཧ་གོ་ཚར་བའི་གི་གཞུག་དེ་ལ་དེ་ནི་ད་སོ་སོ་གི་ཆི་ཟེར་ལྟ་གྲུབ། ཨོ་དེ་འདྲ་བྱས་དུས་ད་སོ་སོ་གི་ལྟ་གྲུབ་ག་འདྲ་ག་འདྲ་ཅིག་འགྲོ་དགོས་མི་དགོས། ད་སོ་སོ་གི་སེམས་ལ་ག་རེ་ཅིག་འཐད་མི་འཐད་དེ་ཨ་ནི་སོ་སོ་གི་གཞུག་ནས་ཐག་བཅད་ཆོག་རེད་བ། དེ་འདྲ་བྱས་དུས་ད་ང་ཚོ་རྣམ་དབྱེ་གི་གནས་སྐབས་སུ་ཡིན་པ་ཡིན་ན་ཡང་དེ་འདྲའི་གཞུང་འདོད་སྟངས་མི་འདྲ་བ་མང་པོ་ཅིག་ཡོང་གི་རེད་ར། དེ་འདྲ་བྱས་དུས་ད་དེ་འདྲའི་གཞུང་མང་པོ་ཅིག་ཀློག་ཨ་ནི་ད་མཚན་ཉིད་ལ་སོགས་པ་འཇོག་སྟངས་མི་འདྲ་བ་མང་པོ་ཅིག་འདུག་བ། དེ་ཚོ་ཚང་མ་ཧ་གོ་དུས་དེ་ནི་ད་སོ་སོ་ག་འདྲ་ཅིག་འཐད་ན་དེའི་ནང་བཞིན་བྱས་ནས་ཨ་ནི་གཞན་པ་དེ་ཚོ་གི་བཞེད་ཕྱོགས་དེ་ཚོ་ལ་ཡང་རྒྱབ་ལྗོངས་ཀྱི་རིགས་པ་ག་འདྲ་ག་འདྲ་ཅིག་འདུག་བསམ་བློ་བཏང་ཕྱོགས་ག་འདྲ་ཅིག་འདུག་དེ་འདྲ་བྱས་ན་ད་ང་ཚོ་ཅི་ལྟར་རྣམ་དབྱེའི་གནས་སྐབས་སུ་ཡིན་ན་ཡང་ད་མི་འདྲ་ས་མང་པོ་ཅིག་སླེབས་ཀྱི་རེད། དེའི་གནས་སྐབས་སུ་ང་ཚོ་གི་ཆི་ཟེར་ཆི་རུ་གང་ལྟར་གཞུང་ཚང་མ་བསྐྱར་བསྡུར་བྱས་ནས་ནི་གོ་བསྡུར་བྱས་ནས་གི་སོ་སོ་གི་སེམས་ལ་ག་རེ་ག་རེ་ཅིག་འཐད་ཀྱི་འདུག་དེ་འདྲ་བྱས་ནས་རང་ལུགས་བཞག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་འདྲ་བྱས་ཏེ་ཁོ་ཚོ་གི་བརྡ་སྤྲོད་ཀྱི་གཞུང་ལ་མཁས་པ་ཅང་བྱས་ནས་ཙམ་པ་ལ་གཅིག་དེ་ནོར་བཞག་གཅིག་དེ་ད་ཡག་པོ་རེད་ཟེར་དེ་འདྲ་བྱས་དགག་སྒྲུབ་ཀྱི་དབྱེ་འབྱེད་ཞིག་བྱས་ན་ཡག་པོ་རང་མཐོང་གི་མི་འདུག་སོ་སོ་གི་ལྟ་ཚུལ་ལ། ཨོ་དེ་འདྲ་བྱས་ཏེ་ད་ནི་ད་དོ་ང་ཚོ་མ་བཤད་ཡ་དེ་ལ་དོན་གྱི་སྐོར་ནས་ཐུག་བསྡད་ཡོད་རེད། ད་ལ་དོན་ལ་བདུན་བཞག་ཡོད་རེད། སྤྱིར་བཏང་གི་རྩ་བའི་དངོས་བསྟན་ལ་ཨ་ནི་དྲུག་བཞེད་མཁན་དང་ལྔ་བཞེད་མཁན་ལ་སོགས་པ་ཡོད་རེད། ད་དེ་ནི་ལ་དོན་མཐའ་མ་ཏུ་ཡིག་འདུག་བ། ད་གཤམ་གྱི་ཏུ་འོ་ད་དེ་སྤྱིར་བཏང་གི་ཤུགས་བསྟན་མ་གཏོགས་ཨ་ནི་རྩ་བའི་གི་དངོས་བསྟན་ལ་ཡོང་གི་ཡོད་མ་རེད། དེ་འདྲ་བྱས་དུས་ཙམ་པ་ལ་ད་ལ་དོན་རྣམ་པ་བདུན་རེད་བ། ཨ་ནི་སུ་ར་ར་ཏུ་ན་ལ་ཏུ་ལ་དོན་རྣམ་པ་བདུན་ཡིན་ཏེ། ད་དེ་ཨ་ནི་ཡུལ་ག་བ་ག་བ་ལ་འཇུག་རེད་ཟེར་དུས་ཙམ་པ་ལ། རྣམ་དབྱེ་གཉིས་ཀྱི་བདུན་པ་དེ་དེ་ཉིད་ཚིག་སྐབས་རྣམས་ལ་འཇུག་ཟེར་ལབ་རེད་བ། རྣམ་དབྱེ་གཉིས་པ་བྱས་ཨ་ནི་བདུན་པ་བྱས་ཨ་ནི་ག་རེ་ཟེར། དེ་ཉིད་ཀྱི་ཚིག་སྐབས་བྱས་འོ་ད་དེ་ལ་འཇུག་གི་ཡོད་རེད་ཟེར་ལབ་རེད་བ། དེ་འདྲ་བྱས་ཏེ་ད་འདིའི་གནས་སྐབས་སུ་ང་ཚོ་རྣམ་དབྱེ་གི་འདོད་སྟངས་དེ་མང་ཆེ་བ་ཡོང་གི་ཡོད་རེད། ཨ་ནི་དེ་འདྲ་བྱས་ཏེ་ད་དང་པོ་ང་ཚོ་རྣམ་དབྱེ་གི་ཆི་ཟེར་སྒྲ་གི་སྦྱོར་ཚུལ་ཟེར་དགོས་ན་སྒྲ་འཇུག་སྟངས་ག་བ་ག་བ་ཐོབ་ཀྱི་ཡོད་མེད་དེ་ཡི་གེ་དག་ཆ་ཟེར་དགོས་ན་དེ་ཡོང་གི་ཡོད་རེད་བ། དེ་འདྲ་བྱས་ཏེ་ཙམ་པ་ལ་ད་ས་སི་ཀ་བ་དྲང་ཏི་ཏུ་ང་ད་ན་མ་ར་ལ་ཏུ་ཟེར་ལབ་རེད་བ། ས་སི་ཐོབ་ཀྱི་རེད། ཨ་ནི་ང་ད་ན་མ་ར་ལ་ཏུ་རེད། དེ་འདྲ་བྱས་ཏེ་གི་ས་ཡི་རྗེས་སུ་སི་ཐོབ་རེད་ཟེར་བ། དཔེར་ན་ཨ་ནི་ཤར་ཕྱོགས་སུ་ཟེར་གི་རེད་མ་གཏོགས་ཤར་ཕྱོགས་དུ་ཟེར་གི་མ་རེད། ད་དེའི་གི་དག་ཡིག་གི་འགྲོ་སྟངས་ཟེར་དགོས་ན་ག་འདྲ་འདིའི་གི་འགྲོ་སྟངས་དེ་ཡག་པོ་ཅིག་ཨ་ནི་ལེགས་བཤད་ལྗོན་དབང་གི་ཚིག་ཅིག་འདུག་བ། དེ་ཚང་མ་ཨ་ནི་བློ་ཐོག་ལ་ཡག་པོ་ཟིན་ཐུབ་ཡོད་ན་ཨ་ནི་རྗེས་མ་རྗེས་འཇུག་ལ་ལྟ་གི་ལྟ་གི་ཡི་གེ་བྲིས་དུས་ཙམ་པ་ལ་དཔེ་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་ས་གི་རྗེས་སུ་ཏུ་འབྲི་དགོས་ད་སུ་འབྲི་དགོས་ད་ག་རེ་ད་གཤམ་གྱི་ཏུ་འབྲི་དགོས་ད་ག་རེ་ཡིན་མིན་ཚང་མ་བློ་ཐོག་ལ་ཡག་པོ་ཅིག་ཟིན་ཐུབ་ཡོད་ན་དེ་ནི་ང་ཚོ་ཕན་ཐོགས་ཞེ་པོ་ཡོད་རེད་བ། དེ་འདྲ་བྱས་དུས་ཙམ་པ་ལ། དེ་འདྲ་བྱས་དུས་ད་ནི་ས་སི་ཀ་བ་དྲང་ཏིར་ཏུ། ང་ད་ན་མ་ར་ལ་ཏུ། ཨ་ད་མཐའ་མེད་ར་དང་རུ། ཨ་ནི་ད་དེ་འདྲའི་བྱས་ནས་གི་ལབ་རེད་བ། ལབ་དུས་ཙམ་པ་ལ་ད་ག་རེ་ཟེར་གི་ཡོད་རེད། ས་གི་རྗེས་སུ་སི་ཐོབ་གི་རེད། ག་དང་བ་ད་དྲག་ཨ་ནི་གསུམ་གི་རྗེས་སུ་ད་གཤམ་གྱི་ཏུ་ཐོབ་གི་རེད། ཨ་ནི་ང་ད་ན་མ་ར་ལ་ཏུ་སི་ཐོབ་གི་རེད་ཟེར་ལབ་རེད་བ། ད་དེ་ཐོབ་ཐང་སྒྲ་ག་རེ་ག་རེ་འཇུག་གི་ཡོད་མེད་དེ་བཤད་གི་ཡོད་རེད་བ། དེ་འདྲ་བྱས་ད་དེའི་གི་ཐོབ་ཐང་དེ་ང་ཚོ་གི་ལེགས་བཤད་ལྗོན་དབང་གི་འདི་གི་ཚིགས་བཅད་ཅིག་འདུག་བ། དེ་ཚང་མ་ཏག་ཏག་ བློ་ལ་ཡོད་པ་ཡིན་ན་ཡི་གེ་མར་བྲིས་ཡོང་ཙམ་པ་ལ་ཨ་ནི་ང་གི་རྗེས་སུ་ག་རེ་ག་རེ་འགྲོ་གི་ཡོད་མེད་ལ་དང་ཨ་ནི་མ་གི་རྗེས་སུ་ག་རེ་ག་རེ་འགྲོ་གི་ཡོད་མེད་དེ་ཚོ་ཚང་མ་ཁ་ཐུག་ཁ་ཐུག་བྲི་གི་བྲི་གི་ལ་སེམས་ནང་འཆར་ཐུབ་ཀྱི་རེད། དེ་རེད་བྱས་དུས་ཙམ་པ་ལ་དཔེ་ཕན་ཐོགས་ཡོད་རེད། དཔེར་ན་ང་གི་རྗེས་ཟེར་ན་ང་ད་ན་མ་ར་ལ་དུ་ཟེར་གི་རེད་བ་མ་གཏོགས་ཏུ་ཟེར་གི་མ་རེད་བ། དེ་འདྲའི་བྱས་ནས་ཨ་ནི། ད་དེའི་ཆེད་སྲིད་ཀྱི་རོ་གང་ལྟར་སྒྲ་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་འཆར་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་ཅི་སྟེ་ངེས་པར་དུ་ང་ཚོ། དེ་འདྲའི་བྱས་ཏེ་ད་ང་ཚོ། སི་ར་ར་ཏི་ན་ལ་ཏི་ཟེར་ཡག་གི་དེ་ལ་ལ་དོན་ཟེར་ཡག་གི་མིང་བཏགས་རེད་བ། ལ་དོན་ཟེར་ཡག་གི་མིང་བཏགས་དགོས་པའི་རྒྱུ་མཚན་འདྲ་བོ་དེ་ད་ཡང་བཞེད་ཕྱོགས་མི་འདྲ་ས་ཟེར་དགོས་ན་གང་ལྟར་འགྲེལ་ཚུལ་གཉིས་འདྲ་བོ་དེ་འདྲའི་ཅིག་སླེབས་ཀྱི་ཡོད་རེད། ད་གཅིག་དེ་ག་དེ་ལ་དོན་ཟེར་ཡག་གི་མིང་བཏགས་དགོས་རྒྱུ་མཚན་དེ་ག་དེ་རེད་ཟེར་དུས་ཙམ་པ་ལ་ཨ་ནི་རྩ་བའི་དངོས་དོན་ཡོད་རེད་བ། སུམ་ཅུ་པའི་དངོས་དོན་དེ་ལ་བཞི་བ་དགུ་བ་དངོས་རྐྱང་དེ་ཟེར་ལབ་རེད་བ། ལ་དོན་མ་དེ་ཚོ་སི་ར་ར་ས་ཟི་ཀ་བ་དྲང་ཏ་ཏ་ཟེར་དེ་ཚོ་མར་བགྲང་འོང་ཙམ་པ་ལ་བཞི་བ་དེ་ག་དེ་རེད་ཟེར་དུས་ཀྱི་རྗེས་འཇུག་ནང་ནས་ཀྱི་རྗེས་འཇུག་བཅུ་ཡི་བཞི་བ་དེ་ཨ་ནི་བཞི་བ་དགུ་བ་ཟེར་དུས་ཀྱི་བཞི་བ་དེ་ན་ཡིག་རེད་བ། དགུ་བ་དེ་ཨ་ནི་ལ་ཡིག་རེད་བ། བྱས་ཙང་གི་དེའི་གི་ཨ་ནི་རྗེས་འཇུག་ནང་ནས་གི་ཆི་ཟེར་རྒྱུ་རེད། ད་བཞི་བ་དགུ་བ་དངོས་རྐྱང་དེ་ཟེར་དུས་གི་དེའི་གི་ད་རྩ་བའི་དངོས་དོན་གཞི་བཞག་བྱས་ཏེ་ཡོང་དུས་ཙམ་པ་ལ་ལ་ཡིག་དེ་མཐའ་མ་ཐོབ་གི་ཡོད་རེད། ལ་ཡིག་དེ་མཐའ་མ་སླེབས་འོང་དུས་ཙམ་པ་ལ་ང་ཚོ་གི་མཐའ་མའི་གསལ་བྱེད་ཟེར་ཅིག་ཡོང་གི་ཡོད་བ། དཔེར་ན་ག་རེ་རེད་ཟེར་དུས། ཀ་ལི་སུམ་ཅུ་ཟེར་དུས་ཙམ་པ་ལ་དེ་ཀ་དེ་གསལ་བྱེད་སུམ་ཅུ་ནང་ཐོག་མ་རེད་བ། དེ་ཐོག་མའི་གསལ་བྱེད་ཟེར་ཡ་དང་མཐའ་མའི་གསལ་བྱེད་ཟེར་གཉིས་སླེབས་གི་ཡོད་བ། བྱས་ཙང་གི་ང་ཚོ་གི་འདིའི་གི་སི་ར་ར་ཏི་ན་ལ་ཏི་ཟེར་དེ་ལ་ལ་དོན་ཟེར་ཡ་གི་མིང་བཏགས་དགོས་རྒྱུ་མཚན་ག་དེ་རེད་ཟེར་དུས། རྩ་བའི་དངོས་དོན་གྱི་ནི་བཞི་བ་དགུ་བ་དངོས་རྐྱང་དེ་ཟེར་དགུ་བ་ཟེར་དེ་ལ་རེད་བ། དེ་མཐའ་མ་དེ་ཐོན་འདུག་ཡོད་རེད་བ། བྱས་ཙང་གི་ནི་མཐའ་མའི་གསལ་བྱེད་རེད་ཟེར་ནས་འགྲོ་སྟངས་གཅིག་ཡོད་རེད། ད་འགྲོ་སྟངས་གཅིག་དེ་ག་དེ་རེད་ཟེར་དུས་དེ་མ་རེད་ཟེར་བ། ཨ་ནི་ས་སི་ཀ་བ་དྲང་ཏ་ར་ཏི་ཟེར་དུས་ད་དཔེར་ན་ས་སི་ཟེར་རེད་བ། ས་ཡི་སི་ས་གི་སི་སི་ཐོབ་གི་རེད་ཟེར་དུས་ཤར་ཕྱོགས་སི་ཟེར་ཡ་གི་དེའི་གི་ཚབ་དེ་ལ་ཤར་ཕྱོགས་ལ་ཟེར་ཡ་འགྲོ་ཡ་ཡོད་རེད། ད་ག་ནང་བཞིན་གི་ཨ་ནི་ར་དང་རུ་དང་ད་ཞབས་ཀྱུ་དུ་ཏ་ཞབས་ཀྱུ་ཏུ་ལ་སོགས་པ་ཐོབ་ས་མང་པོ་ཅིག་ལ་ན་ལ་གཉིས་རང་རང་རེད་བ། དེ་ཨ་ནི་ག་རེ་ཟེར་དུས་ཁོ་རྗེས་འཇུག་ལ་མ་ལྟོས་པའི་འདྲ་ཆགས་བསྡད་ཡོད་རེད་བ། བྱས་ཙང་གི་ད་གཞན་པ་དེ་ཚོ་ཐོབ་ས་མང་ཆེ་བ་ལ་ལ་ཡིག་དེ་ཐོབ་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་ཨ་ནི་ཁོ་ལ་དོན་ཟེར་མིང་བཏགས་རེད་ཟེར་གི་འདུག་ད་དེ་བཤད་སྟངས་གཉིས་འདྲ་བོ་རེད། གཅིག་དེ་རྩ་བའི་དངོས་དོན་གཞི་བཞག་བྱས་ཏེ་མཐའ་མའི་གསལ་བྱེད་ལ་འདང་རྒྱབ་པའི་གཅིག་བྱས། གཅིག་གཉིས་དེ་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ད་ད་ཞབས་ཀྱུ་དུ་ལ་སོགས་པ་དེ་འཇུག་ས་གི་འཇུག་ཡུལ་དེ་ལ་ཨ་ནི་ས་ཞབས་ཀྱུ་སུ་ལ་སོགས་པ་འཇུག་ས་དེ་ལ་ལ་འཇུག་གི་ཡོད་རེད། བྱས་ཙང་གི་ལ་ཟེར་ཡ་དེ་ཨ་ནི་འདི་ཚོ་ཚང་མ་འཇུག་ཡུལ་ཚང་མ་ལ་མང་ཆེ་བ་འཇུག་གི་ཡོད་རེད་ཟེར་གི་ཡོད་རེད་བ། ད་དེ་ག་རེ་རེད་ཟེར་ན་ང་ཚོ་གི་བཤད་སྟངས་གཉིས་འདྲ་བོ་གང་ནས་ཡོང་གི་ཡོད་རེད། ག་རེ་ཡོད་རེད་ཟེར་དུས་ད་སྤྱིར་བཏང་གི་ལ་ཡིག་དེ་ས་ག་རེ་ཟེར་སི་ར་ར་ཏི་ན་ལ་ཏི་ཟེར་ཡོང་དུས་ད་གཞན་པ་ཚང་མ་ལ་འཇུག་གི་ཡོད་རེད་ཟེར་ཡ་དེ་སྤྱིར་བཏང་གི་རྩ་བའི་དགོངས་པ་རེད་ཟེར་ནས་ཅིག་གསུང་གི་ཡོད་རེད་བ། དེ་ནས་ད་གྲྭ་ཐོན་རིན་ཆེན་དོན་གྲུབ་ལ་སོགས་པའི་གི་ཚང་མ་ནི་དེ་ལ་དོན་ཚང་མ་ལ་ལ་ཡིག་འཇུག་གི་ཡོད་རེད་གསུང་གི་ཡོད་རེད། ད་སི་ཏུའི་གི་རྗེས་འབྲང་ད་ཨ་ནི་མཁས་པ་ད་ཁོང་རྣམ་པའི་གི་ག་རེ་རེད་ཟེར་དུས་ད་སི་ཏུའི་འགྲེལ་ཆེན་ཡོད་མུ་ཏིག་ཕྲེང་མཛེས་འོ་དེ་ལ་སོགས་པའི་ནང་དུ་ག་རེ་ལབ་གི་ཡོད་རེད་ཟེར་དུས་སྤྱིར་བཏང་གི་འཇུག་ཡུལ་མང་ཆེ་བ་འཇུག་གི་ཡོད་རེད་ཟེར་བ། ལ་དོན་ལ་ཡིག་དེ་ཉིད་ཨ་ནི་ས་ཞབས་ཀྱུ་སུ་དང་ད་ཞབས་ཀྱུ་དུ་ལ་སོགས་པ་གི་འཇུག་ས་གི་འཇུག་ཡུལ་མང་ཆེ་བ་ལ་འཇུག་གི་ཡོད་རེད་མ་གཏོགས་གི་ཚང་མ་ལ་འཇུག་གི་ཡོད་མ་རེད། ག་བ་ལ་འཇུག་གི་ཡོད་མ་རེད་ཟེར་དུས་ཨ་ནི་དེ་ཉིད་ལ་འཇུག་གི་ཡོད་མ་རེད་ཟེར་གི་ཡོད་རེད་བ། དེ་ཉིད་ལ་འཇུག་གི་ཡོད་མ་རེད། ན་ལ་གཉིས་དེ་ཉིད་ལ་འཇུག་གི་ཡོད་མ་རེད། ད་དེ་ཉིད་ལ་འཇུག་གི་ཡོད་མ་རེད་ཟེར་ཡག་གི་ཨ་ནི་ད་དེ་སི་ཏུ་ལ་སོགས་པའི་ཁོང་རྣམ་པ་ཚོ་གི་རྒྱབ་ལྗོངས་ཀྱི་རིགས་པ་ག་རེ་ཡོད་རེད། གཞུང་ག་བ་གཏུག་གི་ཡོད་རེད་ཟེར་ཙམ་པ་ལ་སྨྲ་སྒོ་མཚོན་ཆ་ལ་གཏུག་གི་ཡོད། ད་སྨྲ་སྒོ་མཚོན་ཆ་དེ་ང་ཚོ་གི་ཨ་ནི་ཁ་སང་དེའི་རྩོམ་པ་པོ་དང་ལོ་རྒྱུས་བརྒྱུད་རིམ་ཚང་མ་གོང་དུ་འགྲོ་ཚར་རེད་བ། ད་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་དུས་ཀྱི་ཨ་ནི་དུ་ལ་སོགས་པ་ལ་དང་མཐུན། དེ་ཉིད་ལ་ནི་ལྷག་པ་ཡིན་ཟེར་ལབ་ར། ལབ་དུས་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཀྱི་དུ་ལ་སོགས་པ་ལ་དང་མཐུན་ཟེར་དུས་དུ་ལ་སོགས་པ་ད་ཨ་ནི་འཇུག་ས་དེ་ལ་ལ་ཡིག་འཇུག་གི་ཡོད་རེད། དེ་ཉིད་ལ་ནི་ལྷག་པ་ཡིན་ཟེར་དུས་ཀྱི་དེ་ཉིད་ཀྱི་གནས་སྐབས་སུ་ལ་ལས་ལྷག་པ་ཨ་ནི་དུ་ལ་སོགས་པ་འཇུག་གི་ཡོད་རེད་ཟེར་དུས་ལ་འཇུག་གི་ཡོད་མ་རེད་ཟེར་ལབ་ཡོང་གི་ཡོད་ར། འཇུག་ཡུལ་ལྷག་པ་རེད་ཟེར། ལ་ལས་འཇུག་ཡུལ་ལྷག་པ་རེད་ཟེར་དུས་ལ་འཇུག་གི་ཡོད་མ་རེད་ཟེར་དུས་ད། དེ་འདྲའི་གི་རྒྱུ་འབྲས་ད་ཁོང་རྣམ་པའི་གི་མཁས་པ་མང་ཆེ་བ་གིས་ཟེར་རྒྱུ་ར། ད་དེ་ནི་སི་ཏུའི་གི་རྒྱུ་འབྲས་ལ་སོགས་པ་ད་དེ་སྨྲ་སྒོ་མཚོན་ཆ་གི་རྒྱུ་འབྲས་ལ་སོགས་པ་མང་ཆེ་བ་གིས་ད་ན་ཡི་ག་རེ་ཟ་ན་ལ་གཉིས་པོ་དེ་ལ་དེ་ཉིད་ལ་འཇུག་གི་ཡོད་མ་རེད་ཟེར་རེད། དེ་བྱས་དུས་འདི་སྐབས་ཀྱི་འཇུག་ཡུལ་ཁ་ཤས་ཅིག་ངོས་བཟུང་ཡོད། རྣམ་དབྱེ་གཉིས་ཀྱི་བདུན་པ་དེ་དེ་ཉིད་ཚིག་སྐབས་རྣམས་ལ་འཇུག་ཟེར་གྱི་ཡོད། དེ་འདྲའི་བྱས་དུས། འོ་དེ་ཉིད་ཟེར་ཡ་དེ་ལ་ན་ལ་གཉིས་འཇུག་གི་མ་རེད་གསུང་གི་རེད། ད་པྲ་ཏི་གི་རྒྱུ་འབྲས་ལ་སོགས་པའི་གི་ཟེར་གོ་ད་རྒྱུ་མཚན་མི་འདྲ་བ་གཅིག་ལ་དེ་འཇུག་གི་ཡོད་རེད། ཨ་ནི་ན་ལ་གཉིས་ཀ་དེ་དེ་ཉིད་ལ་འཇུག་གི་ཡོད་རེད། ལ་དེ་དེ་ཉིད་ལ་འཇུག་གི་ཡོད་རེད། ག་རེ་བྱས་ནས་འཇུག་གི་ཡོད་རེད་ཟེར་ཙམ་པ་ལ་ད་དེ་འཇུག་དགོས་ཀྱི་ཡོད་རེད། འཇུག་དགོས་པ་དེ་ཨ་ནི་རྩ་བ་རང་གི་དགོངས་པ་རེད། རྩ་བ་རང་ག་རེ་ལ་ཨ་ནི་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་ལབ་རེད་བ། ཨ་ནི་བཞི་བ་དགུ་བ་དངོས་ཀྱང་སྟེ་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་ཏེ། སློབ་དཔོན་ཐོན་མི་གིས་བརྩམས་པའི་གི་རྩ་བ་རང་གི་ཚིག་ལ་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་ལབ་རེད། ལ་སྒྲ་ཡིན་ཟེར་ལབ་དུས་ཙམ་པ་ལ་དེའི་གི་འཇུག་ཡུལ་ཚང་མ་ལ་ལ་འཇུག་གི་ཡོད་རེད། ལ་གལ་སྲིད་གི་དེའི་གི་འཇུག་ཡུལ་ཚང་མ་ལ་འཇུག་གི་མེད་ན་ལ་སྒྲ་ཡིན་ཟེར་ཡ་གི་མིང་བཏགས་དགོས་རྒྱུ་མཚན་ཁྱོན་ནས་ཡོད་མ་རེད་དེ་གསུང་གི་ཡོད་རེད། དེ་འདྲ་ཅིག་ད་ཁོང་རྣམ་པ་གཞན་པ་དེ་ཚོ་གིས། ལ་སྒྲ་ཡིན་ཟེར་ཡ་དེ་ད་དེ་ལ་དོན་ལ་ཡིག་དེ་ཉིད་འཇུག་ཡུལ་དེ་ཚོ་ལ་སོགས་མང་ཆེ་བ་ལ་འཇུག་གི་ཡོད་རྒྱུ་མཚན་གྱིས་རེད་མ་གཏོགས་ཚང་མ་ལ་འཇུག་གི་མ་རེད་གསུང་གི་རེད། ཨོ་དེ་འདྲ་བྱས་ཏེ་ད་དེ་ལ་བཞེད་ཕྱོགས་གཉིས་ཡོང་གི་འདུག་བ། གཉིས་ཀ་ལ་སྤྱིར་བཏང་གི་རྒྱུ་མཚན་དང་རྒྱབ་ལྗོངས་དེ་འདྲ་ཡོད་རེད། གཅིག་དེ་གི་ག་རེ་སྔ་རྒོལ་མཚོན་བྱ་གི་གཞུང་གཞི་བཞག་བྱས་དུས་ཙམ་པ་ལ་མི་འཇུག་པ་ཡོང་གི་ཡོད་རེད་བ། གཅིག་དེ་གི་རྩ་བ་གཞི་བཞག་བྱས་དུས་ཙམ་པ་ལ་ད་བཞི་བ་དགུ་བ་དངོས་ཀྱང་སྟེ་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་ལབ་རེད་བ། བྱས་དུས་གི་དེ་གི་འཇུག་ཡུལ་ཚང་མ་ལ་ཨ་ནི་ག་ས། རྣམ་དབྱེ་གཉིས་ཀྱི་བདུན་པ་དེ་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་དུས་ད་རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པ་ནི་བདུན་པ། དེ་ཉིད་ཚེ་སྐབས་ཚང་མ་ལ་ལ་ཡིག་དེ་འཇུག་གི་ཡོད་རེད་ཟེར་དུས་དེ་ཉིད་ལ་འཇུག་ཟེར་དེ་རྩ་བའི་དགོངས་པ་རེད། རྩ་བ་དངོས་སུ་གི་ཚིག་དངོས་སུ་གསུངས་ཀྱང་འདུག་བ་ཟེར་ནས་ད་དེ་འདྲའི་གསུང་གི་ཡོད་རེད། ད་དེ་རྒྱུ་མཚན་མི་འདྲ་ས་ཆེ་ཤོས་སུ་གཉིས་འཇོག་གི་ཡོད་རེད། དེ་བྱས་ཏེ་ད་ཁོ་རང་རྣམ་པ་ཚོ་གི་བསམ་བློ་ཏན་ཏན་ཡིན་དུས་ཙམ་པ་ལ་དེ་ཉིད་ཀྱི་གོ་དོན་འཇོག་སྟངས་དེ་ཡང་ཏོག་ཙམ་མི་འདྲ་ས་མི་འདྲ་ས་དེ་འདྲའི་སླེབས་ཀྱི་ཡོད་རེད་བ། ད་ཁོ་ན་ལ་གཉིས་དེ་ཉིད་ལ་འཇུག་རེད་འཇུག་མ་རེད་ཟེར་འོང་དུས་དེ་ཉིད་ཀྱི་གོ་དོན་འཇོག་སྟངས་ཟེར་གོ་ན་དེ་ལ་ཡང་འགྱུར་བ་ཏོག་ཙམ་འགྲོ་གི་ཡོད་རེད། རྩ་བའི་ཆ་ནས། ཨོ་དེ་ནས་ད་ང་ཚོ་གི་ད་གིན་དེ་ལ་དོན་རྣམ་པ་བདུན་དེ་རྣམ་དབྱེ་གཉིས་པ་ལ་སོགས་པ་ལ་འཇུག་རེད་ཟེར་ལབ་ར། ལབ་རིགས་ད་དེའི་སྐབས་ཀྱི་སྤྱིར་བཏང་ང་ཚོ་རྣམ་དབྱེ་ཟེར་གོ་དོན་གཅིག་ཡོད་རེད་བ། དེ་ག་དེ་རེད་ཟེར་དུས་ཀྱི་རྣམ་དབྱེ་ཟེར་ཡ་དེ་ཨ་ནི་ཆོས་གཉིས་མ་འདྲེས་པར་སོ་སོར་རྣམ་པར་འབྱེད་པར་བྱེད་པའི་གི་སྒྲ་གཅིག་ལ་རྣམ་དབྱེ་ཟེར་གི། སྤྱིར་བཏང་རྣམ་པར་དབྱེ་ཟེར་དུས་ཙམ་པ་ལ་ལོགས་པ་ལོགས་པ་སོ་སོར་འབྱེད་པ་དེ་ལ་རྣམ་པར་དབྱེ་ཟེར་གི་རེད་བ། བྱས་ཙང་ཆོས་གཉིས་སོ་སོར་མ་འདྲེས་པར་རྣམ་པར་འབྱེད་པར་བྱེད་པའི་སྒྲ་གཅིག་ལ་རྣམ་དབྱེ་ཟེར་གི་ཡོད། ད་དེ་ང་ཚོ་ངེས་པར་དུ་ནི་གོ་བ་དེ་ཆགས་དགོས་ཡོད་རེད། ད་དེ་གཞུང་ཁ་ཤས་ཀྱི་རྣམ་དབྱེ་གི་གོ་དོན་དེ་ལས་ཀྱི་མང་ད་ཆ་གི་ད་ཆ་ཆུ་ད་ཨ་ནི་གི་ཆུ་ཚོད་རྟེན་བརྟེན་པ་ལ་སོགས་པ་དེ་འདྲའི་གི་ལོགས་ཀ་ལོགས་ཀ་བཤད་ཡོད་ས་མང་པོ་ཡོད་རེད། ད་ཨ་ནི་གོ་བ་བདེ་བདེ་བྱས་ནས་གི་འཇུག་བདེ་བོ་ང་ཚོ་གི་བློ་ལ་སིམ་བདེ་བོ་སྒང་ནས་བཤད་པ་ཡིན་ན་དེ་འདྲའི་ཅིག་རེད། ཆོས་གཉིས་མ་འདྲེས་པར་སོ་སོར་རྣམ་པར་འབྱེད་པར་བྱེད་པའི་སྒྲ་གཅིག་ལ་རྣམ་དབྱེ་ཟེར་གི་ཡོད་རེད། ད་དེ་ལ་རྣམ་དབྱེ་བརྒྱད་ཡོད་རེད་བ། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། གཉིས་པ་ཨ་ནི་ལས་སུ་བྱ་བ་ཟེར་ལབ་གི་ཡོད་རེད་བ། ད་དེ་རྣམ་དབྱེ་བརྒྱད་དེ་མ་བང་བྱས་ནས་ཕལ་ཆེར་ཅིག་ལབ་བཞག་ན་བདེ་བོ་ཡོད་ས་རེད་བསམ་སོང་། ཨ་ནི་ད་འདིའི་གནས་སྐབས་ཀྱི་རྣམ་དབྱེ་བརྒྱད་ཡོད་རེད་བ། རྣམ་དབྱེ་བརྒྱད་དེ་ཨ་ནི་རྩ་བ་རང་གི་དངོས་བསྟན་རེད། སུམ་ཅུ་པའི་རྩ་བ་གི་དངོས་སུ་བསྟན་གི་ཡོད་རེད། ད་དེ་ད་ཡང་གི་རྩ་ཚིག་དེ་ལོགས་ཀ་ལོགས་ཀ་མར་དྲངས་དགོས་ན་ཨ་ནི་མང་པོ་ཞིག་འགྲོ་གི་རེད་བ། དེ་འདྲ་ཅིག་རྩ་བའི་ཆ་ནས་གི་རྣམ་དབྱེ་བརྒྱད་ཀ་དེ་རྩ་བའི་གི་སྒང་ནས་དངོས་བསྟན་རེད། ད་དེ་ནས་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ཟེར་ཙམ་པ་ལ་ག་དེ་རེད་ཟེར་དུས་ཀྱི། དཔེར་ན་བུམ་པ་ཀ་བ་ཟེར་དེ་འདྲའི་ངོ་བོ་ཙམ་སྟོན་པ་རེད། མིང་ཙམ་གྱི་སྒོ་ནས་སྟོན་གྱི་ཡོད་རེད་བ། ད་ཨ་ནི་གི་བུམ་པའི་གི་གཟུགས་བུམ་པའི་གི་ཟེར་ནས་པ་ཆ་གི་ཆ་ཆུ་སྦྱར་ནས་གི་སྟོན་སོང་ན་དེ་མིང་ཙམ་སྟོན་ངོ་བོ་ཙམ་སྟོན་པ་ལས་ལྷག་གི་དགར་འགྲོ་གི་ཡོད་རེད་བ། དེ་འདྲའི་ཅིག་རེད། ད་དེ་ནས་རྣམ་དབྱེ་གཉིས་པ་གི་གོ་དོན་དེ་ག་དེ་རེད་ཟེར་དུས་ཀྱི། ཨ་ནི་བྱ་བའི་ཡུལ་ལ་བྱ་བ་བྱེད་པ་ད་གཙོ་བོར་སྟོན་པའི་གི་ལ་དོན་ཅན་གྱི་རྣམ་དབྱེ་གཅིག་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་བ་ནི། བྱ་བའི་ཡུལ་ལ་བྱ་བ་བྱེད་པར་གཙོ་བོར་སྟོན་པའི་གི་རྣམ་དབྱེ་ཟེར་དུས་ག་འདྲ་གཅིག་ལ་ཟེར་གི་ཡོད་རེད་ཟེར་དུས། དཔེར་ན་ཤར་ཕྱོགས་སུ་འགྲོ་ལྟ་བུ། ཨ་ནི་ཁང་པའི་ནང་དུ་འགྲོ་ལྟ་བུ། དེ་ལ་སོགས་པའི་ག་རེ་རེད་ཟེར་དུས་ཀྱི། ཨ་ནི་ད་འགྲོ་ཟེར་དེ་བྱ་བ་རེད་བ། ཤར་ཕྱོགས་སུ་དེ་དེ་ཤར་ཕྱོགས་དེ་ཨ་ནི་ལས་རེད་བ། ད་དེ་བྱ་བའི་ཡུལ་ལ་བྱ་བ་བྱེད་དེ་དེ་ད་དེ་འགྲོ་ས་དེ་ལ་གང་རུང་བ་ཅིག་འགྲོ་བར་སྟོན་པ་ཙམ་མ་གཏོགས་ཀྱི་བྱ་བ་འདི་ཡིན་དེ་ཡིན་ད་དེའི་ཆེད་དུ་ཡིན་ད་མིན་ད། དེ་ལ་སོགས་པའི་སྐད་ཆ་ཞིག་བཤད་དགོས་མ། ད་དེའི་གནས་སྐབས་སུ་ཡང་ང་ཚོ་རྣམ་དབྱེ་ཨ་ནི་གཉིས་པ་དང་བཞི་བ་གཉིས་ཀྱི་མི་འདྲ་ས་ཡང་མང་པོ་ཅིག་ཡོང་གི་ཡོད་རེད། ད་འདིའི་གནས་སྐབས་སུ་ད་རྣམ་དབྱེ་གཉིས་པའི་གི་གོ་དོན་དེ་འདྲ་ཅིག་རེད། དེ་ནས་རྣམ་དབྱེ་གསུམ་པའི་གོ་དོན་དེ་ག་དེ་རེད་ཟེར་དུས་ཙམ་པ་ལ། ཨ་ནི་བྱ་བ་བྱེད་པའི་གི་བྱེད་པ་པོ་གཙོ་བོར་གོ་བར་བྱེད་པའི་གི་དོན་གྱི་རྣམ་དབྱེ། འོ་ད་དེ་ལ་རྣམ་དབྱེ་གསུམ་པ་ཟེར་གི་ཡོད་རེད། བྱ་བ་བྱེད་པའི་གི་བྱེད་པ་པོ་གཙོ་བོར་གོ་བར་བྱེད་པའི་དོན་ཅན་གྱི་རྣམ་དབྱེ་གཅིག་ལ་ད་རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་གི། དོན་ཟེར་དུས་ག་དེ་རེད་ཟེར་དུས་ང་ཚོ་གི་དབྱངས་བཞི་བཤད་རེད་བ། དང་ཨ་ཁུ་གོ་ཨ་ཞབས་ཀྱུ་ཨུ་ཟེར་དུས་དབྱངས་བཞི་བཤད་རེད་བ། དེ་བྱས་ཙང་གི་དེ་ལ་དོན་གྱི་རྣམ་དབྱེ་ལ་ནམ་རྒྱུན་ང་ཚོ་གི་བཅུ་བཞག་འོང་ཡོད་རེད། གོ་ཚིག་བཅུ་ཡོད་ལྔ་ཟེར་དུས་ཀྱི་ཙམ་པ་ལ་ད་འབྲེལ་སྒྲ་ཡོད་རེད་བ། ཨ་ནི་འབྲེལ་སྒྲ་ལྔ་དང་བྱེད་སྒྲ་ལྔ་དེ་ལ་ས་མཐའ་ཡོད་པ་ལྔ་སྦྱར་འོང་ཙམ་པ་ལ་དེ་བསྡོམས་ནས་དོན་གྱི་ད་ནམ་རྒྱུན་ང་ཚོ་གཞུང་ལུགས་ནས་མར་བཤད་དུས་ཙམ་པ་ལ་དོན་གྱི་རྣམ་དབྱེ་ཟེར་གི་ཡོད་དེ། ཨ་ཁུ་ཨ་དེ་ལྡན་དེ་ཡོད་རེད་བ། འོ་དེ་དབྱངས་དང་ལྡན་པའི་གི་རྣམ་དབྱེ་གང་ལྟར། དེ་ལ་ཨ་ནི་དོན་གྱི་རྣམ་དབྱེ་ཟེར་གི་ཡོད་རེད། ད་དེ་ནས་རྣམ་དབྱེ་བཞི་པ་གི་ད་རྣམ་དབྱེ་བཞི་པ་གི་ཡང་གོ་བ་འཇོག་སྟངས་མང་པོ་ཅིག་ཡོད་རེད། ད་ངས་འདི་ད་ལྟ་གཞུང་ཅིག་གཞི་བཞག་བྱས་ནས་བཞག་ཡོད་ར། ད་ང་ཚོ་གི་ག་འདྲས་ཅིག་ན་ཅི་ད་གཞུང་ཅིག་དང་པོ་ཡག་པོ་ཅིག་ཀློག་ཨ་ནི་དེ་གཞི་བཞག་བྱས་སོ་སོ་སེམས་ནང་དེ་ངེས་བཅུག་དེ་ནས་ད་གཞུང་གཞན་པ་དེ་ཚོ་ཀློག་ན་ག་རེ་ག་རེ་ཡིན་མིན་ད་ཨ་ནི་གི་གཞུང་གཞན་པ་དེ་ཚོ་ལབ་སྟངས་ད་དེ་ཚོ་ཚང་མ་ཧ་གོ་ཡོང་གི་ར། དེ་འདྲས་ཅིག་དེ་དང་པོ་སོ་སོ་གི་གང་ལྟ་གི་ཡོད་ན་དེའི་གཞུང་དེ་ནང་གང་ལབ་ཡོད་པ་དེ་སེམས་ནང་ནས་ཡག་པོ་ཅིག་ངེས་བཅུག་དེ་ནས་གཞུང་གཞན་པ་དེ་ན་དཔེ་གོ་ཡ་ཡོད་རེད་མ་གཏོགས། ད་ག་ག་སེམས་ནང་ནས་ག་དྲན་གྱི་མེད་ཡོད་དེ་མོ་དེ་ཚང་མ་ལྟ་གི་འདུག་ན་ཡོང་ཡ་སྲིད་ག་ཡོད་མ་རེད་བ། དེ་འདྲས་བྱས་ཏེ་དང་པོ་ང་ཚོ་ད་དཔྱད་གཞི་བྱེད་ས་གི་གཞི་གཅིག་གཞི་བཞག་བྱས་ནས་དེ་ནས་ལབ་དགོས་ཡོད་ར། དེ་བྱས་ཏེ་ད་རྣམ་དབྱེ་བཞི་པ་གི་སྤྱིར་བཏང་མཚན་ཉིད་འཇོག་སྟངས་མང་པོ་རེད། ཡིན་ན་ད་ད་ནང་ངས་གཅིག་ལབ་ཡོད་དེ་སྤྱིར་བཏང་གི་བརྡ་སྤྲོད་ཀྱི་གཞུང་གི་ད་སུམ་རྟགས་རྩོད་དངོས་དེ་འདྲས་ཚད་ལྡན་གཅིག་གི་དེ་འདྲས་གཅིག་ཆགས་བཞག་དེ་བདེ་བོ་འདུག་བསམ་སོང་ར་བ། ཨ་ནི་དངོས་དོན་དགོས་པ་ཞིག་གི་ཆེད་དུ་ཟེར་བ། བྱ་བ་བྱེད་པའི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་དངོས་དོན་དགོས་པ་ཞིག་གི་ཆེད་དུ་བྱ་བ་བྱེད་པའི་རྣམ་དབྱེ་ཅན་གྱི། ཨ་ནི་ག་རེ་ཟེར་ཨ་ནི་བྱ་བ་བྱེད་པའི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་རྣམ་དབྱེ་བཞི་པ་གོ་ཆེད་ཟེར་ཡོད་རེད། རྣམ་དབྱེ་ལྔ་པ་ཟེར་ཡ་དེ་ག་དེ་རེད་ཟེར་དུས་འབྱུང་བཞི་དང་འབྱུང་བཅུའི་བར་ལ་ཨ་ནི་ནུས་ལས་གང་རུང་གི་ནུས་དང་ལས་གང་རུང་གི་ཕྲད་ཐོབ་པ་ཞིག་ལ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་ཡོད་རེད། ཨ་ནི། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་ཡ་གི་མཚན་ཉིད་ག་དེ་རེད་ཟེར་དུས་འབྲེལ་གཞི་དང་འབྲེལ་ཆོས་བར་ན་ཨ་ནི་ས་མཐའ་མེད་པའི་འོད་ལྡན་གྱི་ཕྲད་གང་རུང་ཐོབ་པ་ཅིག་ལ་ཨ་ནི་ག་རེ་ཟེར་དུས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་གི་ཡོད་རེད་ཟེར་བ། འབྲེལ་གཞི་དང་འབྲེལ་ཆོས་ཀྱི་བར་ལ་ཨ་ནི་ས་མཐའ་མེད་པ་ཅིག་འོད་ལྡན་གྱི་རྣམ་དབྱེ་ཡིན་པ་གཞིར་བཞག་གང་ལ་ད་འབྲེལ་སྒྲ་ཡིན་པ་ཟེར་གི་ཡོད་རེད་བ། ས་མཐའ་མེད་པ། འོ་དེ་འདྲ་བའི་གང་རུང་ཐོབ་པའི་གི་ག་ས་གང་རུང་དེ་འདྲ་བའི་ཕྲད་གང་རུང་ཐོབ་པ་ཅིག་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཟེར་གི་ཡོད་རེད། རྣམ་དབྱེ་བདུན་པ་ཟེར་ཡ་དེ་ཨ་ནི་ཆོས་གང་ཞིག་གཞི་གང་ཞིག་ལ་ཨ་ནི་བརྟེན་པའམ་གནས་པའི་གི་དོན་ཅན་དུ་སྦྱར་བའི་གི་ལ་དོན་ཅན་གྱི་རྣམ་དབྱེ་ལ་རྣམ་དབྱེ་བདུན་པ་གནས་གཞི་ཟེར་གི་ཡོད་རེད་བ། བརྟེན་པའམ་དང་གནས་གཞི་ཟེར་གི་ཡོད་རེད། དེ་ནས་རྣམ་དབྱེ་བརྒྱད་པ་ཟེར་དེ་ད་རྣམ་དབྱེ་བརྒྱད་པ་འབོད་སྒྲ་རེད་བ། ཨ་ནི་འབོད་བྱེད་ཀྱི་མིང་དེ་ཉིད་ཕ་རོལ་པོ་ལ་གསལ་བོར་བྱེད་པའི་གི་སྒྲ་ཅིག་ལ་འབོད་སྒྲ་ཟེར་གི་ཡོད་རེད། ད་དེ་འབོད་པ་གསལ་བྱེད་ཀྱི་སྒྲ་རེད། འབོད་བྱེད་མིང་དེ་ཉིད་ཕ་རོལ་པོ་ལ་གསལ་བོར་བྱེད་པའི་གི་སྒྲ་ཅིག་ལ་འབོད་སྒྲ་ཟེར་གི་ཡོད་རེད། དེ་འདྲའི་བྱས་ནས་ད་ང་ཚོ་གི་རྣམ་དབྱེ་དང་པོ་ནས་རྣམ་དབྱེ་བརྒྱད་པ་བར་དེ་གི་གོ་དོན་དེ་ད་དེ་འདྲའི་བྱས་ནས་འགྲོ་ཚར་ཡོད་རེད། འགྲོ་ཚར་དུས་གི་ད་ང་ཚོ་གི་དེའི་ནང་ལོགས་གཙོ་བོ་མི་འདྲ་ས་ཆེ་ཤོས་ཆེ་ཤོས་ག་དེ་ཅིག་འདུག་ཟེར་དུས་གི་གཞུང་གི་བཤད་སྟངས་མང་ཆེ་བ་རྣམ་དབྱེ་གཉིས་པ་དང་རྣམ་དབྱེ་བཞི་པ་གཉིས་ཀྱི་བར་ལོགས་ལ་ད་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་ནས་ད་གཞུང་གི་དངོས་བསྟན་གྱི་ད་གིན་ངས་གོང་དུ་བཤད་པ་ནང་བཞིན་རེད། ག་རེ་རེད་ཟེར་དུས་གི་ག་རེ་ཟེར། ནོ་དེ་ཉིད་ཀྱི་གནས་སྐབས་སུ་ན་དེ་ཉིད་ཨ་ནི་ག་རེ་ཟེར་ན་ན་ལ་གཉིས་པོ་དེ་ཉིད་ལ་ཐོབ་དང་མི་ཐོབ་ཀྱི་དེའི་གི་དཔེ་ཅན་གྱི་འཇོག་སྟངས་ཀྱི་སྒང་ནས་གི་གཅིག་ཡོང་གི་ཡོད་རེད། ད་དེ་ལས་གཞན་པ་དེ་ཚོ་སྤྱིར་བཏང་གི་མང་ཆེ་བ་གཅིག་པ་འདྲ་བོ་རེད། ཕལ་ཆེར་གཅིག་པ་རེད། ད་ཞེ་དྲག་རྙོག་དྲ་ཟེར་དགོས་ན་མི་འདྲ་ས་ཞེ་དྲག་ཡོད་མ་རེད། ད་གཙོ་བོ་གཙོ་བོ་རྣམ་དབྱེ་གཉིས་པ་དང་རྣམ་དབྱེ་བཞི་པ་གཉིས་བར་ལོགས་ལ་མང་པོ་ཞེ་དྲག་ཅིག་སླེབས་ཀྱི་འདུག་བ། འོ་དེ་ནས་ད་རྣམ་དབྱེ་བཞི་པའི་གོ་དོན་གཞན་པ་ཅིག་ལ། སི་ཏུའི་འགྲེལ་ཆེན་མུ་ཏིག་ཕྲེང་མཛེས་ལ་སོགས་པའི་ནང་དུ་ད་དེ་འདྲའི་ད་མང་པོ་ཅིག་གི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་དུས། ཨ་ནི་བྱ་བའི་ཡུལ་ལམ་དེ་དང་འབྲེལ་བའི་གི་ལས་ལ་ཕན་འདོགས་པར་སྟོན་པའི་གི་ཨ་ནི་རྣམ་དབྱེ་ཅིག་ལ་རྣམ་དབྱེ་བཞི་པ་གོ་ཆེད་གསུང་གི་འདུག་བ། ད་དེའི་གོ་དོན་དེ་ག་དེ་རེད་ཟེར་དུས། དཔེར་ན་ང་ཚོ་གི་དཔེ་འདྲ་བོ་བཞག་པ་ཡིན་ན་ཨ་ནི་སློང་ལ་སྦྱིན་ཟེར་གི་རེད་བ། སློང་ལ་སྦྱིན་ཟེར་དུས་གི་ད་སྤྲང་པོ་གཅིག་ལ་ཨ་ནི་གི་སྤྲང་པོ་གཅིག་ག་ས་གི་སློང་གི་ཡོད་ན། དེ་ལ་ཨ་ནི་སྦྱིན་པ་གཅིག་བཏང་པ་ཡིན་ན་ད་དེ་སྦྱིན་པ་སུ་ལ་བཏང་པ་ཡིན་ན་ཡང་དེའི་ཕན་ཐོགས་ཡོད་ཡོད་རེད། ད་ག་ནང་བཞིན་གི་ཨ་ནི་སློབ་ཕྲུག་ལ་ཆོས་བཤད་ལྟ་བུ་ད། དེ་འདྲའི་གི་ཆོས་བཤད་ན་ཕན་ཐོགས་ཡོད་ས་གི་གང་ཟག་གཅིག་ལ་གཞི་ད་གང་ཟག་ལ་སོགས་པ་དེ་འདྲའི་གཅིག་ལ་གཞི་བཞག་བྱས་ནས་གི་ཆོས་ཅིག་བཤད་པ་ཡིན་ན་ཕན་ཐོགས་ཡོད་ཡོད་རེད་བ། བྱས་ཙང་གི་བྱ་བའི་ཡུལ་ལ་ཕན་འདོགས་པར་སྟོན་པ་ཟེར། ཡང་མིན་ན་དེ་དང་འབྲེལ་བའི་གི་ལས་ལ་ཕན་འདོགས་པར་སྟོན་པ་ཟེར་ཏེ། ད་ག་ཚད་ཅིག་བྱ་བའི་ཡུལ་ལ་བྱ་བ་བྱེད་ཙམ་མ་ཡིན་པའི་གི། བྱ་བའི་ཡུལ་ལ་གི་བྱ་བ་བྱེད་ཡོང་དུས་ཙམ་པ་ལ་དགོས་པ་འདུག་མི་འདུག་དེ་ལ་ཕན་ཐོགས་འདུག་མི་འདུག་འོ་ད་དེ་འདྲའི་ཅིག་གི་སྒང་ནས་བྱ་འོང་ཙམ་པ་ལ། རྣམ་དབྱེ་བཞི་པ་གོ་ཆེད་ཟེར་དགོས། ད་དེ་དང་འབྲེལ་བའི་གི་ལས་ལ་ཕན་འདོགས་པ་ཟེར་ཏེ་དཔེར་ན་མུ་ཏིག་ཕྲེང་མཛེས་ལ་སོགས་པའི་ནང་དུ་ཨ་ནི་ག་རེ་ཟེར་ཨ་ནི། གར་ལྟ་བ་ལ་སྒྲོན་མེ་སྤར་ཟེར་ལབ་ཡོད་རེད་བ། གར་ལྟ་བ་ལ་སྒྲོན་མེ་སྤར་ཟེར་དུས་ཙམ་པ་ལ་ག་དེ་རེད་ཟེར་དུས། ད་བྱ་བ་དེ་སྒྲོན་མེ་སྤར་ཡ་དེ་རེད་བ། ད་དེ་གར་ལ་གར་འཁྲབ་ཡ་ལ་ག་ཕན་གི་ཡོད་རེད་པས་ཟེར་ན་དེ་གར་ལ་ག་ཕན་གི་ཡོད་མ་རེད། ཡིན་ན་ཡང་ད་དེ་གར་ལྟ་བ་ལ་ཟེར་དེ་གར་ད་གར་འཁྲབ་ཡ་ཟེར་དགོས་ན་གང་ལྟར་དེ་ཕར་མཐོང་ཡ་ལ་ཕན་གི་ཡོད་རེད་བ། བྱས་ཙང་གི་དེ་མ་གཏོགས་གར་རང་ཉིད་ལ་ག་ཕན་གི་ཡོད་མ་རེད། བྱ་བ་དེ་འབྲེལ་བའི་ལས་ལ་ཕན་འདོགས་ཟེར་དུས་དེ་འདྲ་ཅིག་ལབ་དགོས་འདུག་དཔེར་ན་ང་ཚོ་དཔེ་ཆ་ལྟ་བ་ལ་ཨ་ནི་གློག་སྤར་ཟེར་བ་ཡིན་ན་ད་གློག་སྤར་ཡ་དེ་བྱ་བ་རེད་བ། ཡིན་ན་ཡང་གློག་སྤར་བཞག་དུས་དཔེ་ཆ་རང་ལ་གང་ཕན་གི་མ་རེད་བ། དེབ་ལ་གང་ཕན་གི་མ་རེད་བ། ད་དེབ་རང་ཉིད་ལ་གང་མ་ཕན་ན་དེ་དང་འབྲེལ་བའི་ལས་དེ་ག་དེ་རེད་ཟེར་ད། དེབ་མཐོང་ཡ་དེབ་ཀྱི་ནང་གི་བརྗོད་བྱ་ལ་སོགས་པ་མཐོང་ཐུབ་ཡ་དེ་དེ་དང་འབྲེལ་བའི་གི་བྱ་བ་རེད་འདུག་རོ། འོ་དེ་འདི་བྱེད་དུས་ཙམ་པ་ལ་ད་ཡུལ་ལམ་བྱ་བའི་ཡུལ་ལམ་དེ་དང་འབྲེལ་བའི་གི་ལས་ལ་ཕན་འདོགས་ཟེར་ཏེ། ཨ་ནི་ག་རེ་ཟ། དེབ་ལྟ་ཡ་ལ་གློག་པར། དེབ་མཐོང་བའི་ཆེད་དུ་གློག་པར། འོ་དེ་ལ་སོགས་པ། དེབ་ཁོ་རང་རང་ཉིད་ཡུལ་དེ་ལ་ཕན་གི་མེད་ན་ཡང་དེ་དང་འབྲེལ་བའི་གི་ལས་ལ་ཕན་འདོགས་ཡོད་རེད། ད་དེ་འདྲའི་གཅིག་གི་གོ་དོན་གཅིག་སྒང་ནས་རྣམ་དབྱེ་བཞི་པ་གོ་ཆེད་ཟེར་ཏེ་བཞག་ཡོད་རེད། ད་རྣམ་དབྱེ་གཉིས་པ་ཟེར་ཏེ་དེ་འདྲའི་གི་གང་ཞིག་གི་ཆེད་དུ་ཡིན་པ་དང་དེ་ལ་ཕན་མི་འདོགས་མི་འདོགས་ད་དེ་འདྲའི་གང་གི་ཁྱད་པར་ཡོད་མ་རེད་གསུང་གི་འདུག་ད་དེ་ནི་ང་ཚོ་ག་རེ་རེད་ཟེར་ན། དཔེར་ན་ཕ་ཡི་གི་བུ་རྡུང་ཟེར་ན་རྣམ་དབྱེ་བཞི་པ་གོ་ཆེད་ལ་འགྲོ་གི་ཡོད་རེད། ཨ་ནི་དགྲ་བོའི་བུ་རྡུང་ཟེར་ན་རྣམ་དབྱེ་བཞི་པ་གོ་ཆེད་ལ་འགྲོ་གི་ཡོད་མ་རེད། ལས་སུ་བྱ་བ་རང་ལ་འགྲོ་གི་ཡོད་རེད་གསུང་གི་འདུག་ད་དེ་འདྲའི་གི་སུམ་རྟགས་མཆན་འགྲེལ་མཆན་མཁན་དེ་འདྲའི་ཁ་ཤས་དེ་འདྲའི་གསུང་གི་འདུག་རོ། ད་དེ་ག་བ་ལ་ལྟ་དགོས་ཡོད་རེད་ཟེར་དུས་ཀྱི་དགྲ་ཡི་གི་བུ་རྡུང་ཟེར་དུས་ཀྱི་ད་མི་གཅིག་གི་དཔེར་ན་དགྲ་བོ་གི་གི་དེ་ཁོང་ཚང་གི་སྤུ་གུ་དེ་ག་ས་གི་རྡུང་བ་ཡིན་ན་ད་དེ་ཕན་ཡག་གི་ཆེད་རྡུང་གི་ཡོད་མ་རེད། ཨ་ནི་ཕ་ཡི་གི་བུ་རྡུང་ཟེར་དེ་ཕ་ཡི་གི་བུ་རྡུང་ཡ་དེ་ད་བུ་ཡི་གི་ཅིག་སྤྱོད་པ་ཡག་པོ་ཆགས་ཡ་དང་སློབ་སྦྱོང་ཡག་པོ་འབྱར་ཡ་དང་ད་དེ་འདྲའི་གི་ཕན་སེམས་གི་ཀུན་ནས་བསླངས་ནས་ནི་ག་རེ་ཟེར་ན་རྡུང་གི་ཡོད་རེད་བ། དེ་འདྲའི་བྱེད་དུས་ཙམ་པ་ལ་ཨ་ནི་དེ་ལ་རྣམ་དབྱེ་བཞི་པ་གོ་ཆེད་འགྲོ་གི་ཡོད་རེད་ཟེར་ནས་ད་ཁྱད་པར་འབྱེད་མཁན་ཡང་མང་པོ་འདུག